ཡ་རྣམ་པ་ལ་ཡིད་ཚང་མ་ཁམས་བཟང་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་རྣམ་པ་ཚོ་ལ་འགྲེལ་བཤད་ག་རེ་ཞུ་ཡ་ཡིན་ཞུས་པ་ན། ང་རང་ཚོ་ནི་སྤྱོད་འཇུག་ལེའུ་དང་པོ་གི་ཤོ་ལོ་ཀ་25དང་ཤོ་ལོ་ཀ་26གཉིས། འོ་ད་དེ་གཉིས་ཀྱི་འགྲེལ་བཤད་གོ་བདེ་པོ་དང་ཨ་ནི་སྟབས་བདེ་པོ་ད་ག་ནང་བཞིན་གྱི་ལས་སླ་པོ་དེ་ནི་མ་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན། དེ་འདྲ་ཡིན་དུས་ཙམ་པ་ལ་ད་ཤོ་ལོ་ཀ་25དེ་ག་རེ་ཆགས་བསྡད་ཀྱི་འདུག་ཟེར་ལབ་པ་ཡིན་ན། ཕན་བཏགས་ལན་འདེབས་གང་ཡིན་པ། དེ་ཡང་རེ་ཞིག་སྨྲ་འོས་ན། མ་བཅོས་ལེགས་པར་བྱས་པ་ཡི། བྱང་ཆུབ་སེམས་དཔའ་སྨོས་ཅི་དགོས། འོ་ད་འདི་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ད་འདི་ཤོ་ལོ་ཀ་དེའི་གི་ཨ་ནི་འགྲེལ་བཤད་དེ་མ་གོ་བདེ་པོ་དང་ཨ་ནི་སྟབས་བདེ་པོ་བྱས་ནས་མ་ཅིག་ཞུས་པ་ཡིན་ན། ཕན་བཏགས་ལན་འདེབས་གང་ཡིན་པ་ཟེར་ལབ་དུས་སྐབས་སུ་ལ་ཕན་བཏགས་ཟེར་དུས་སྐབས་སུ་ལ། ག་རེ་ལབ་དགོས་ཡོད་རེད་ཟེར་ལབ་པ་ཡིན་ན། ང་རང་ཚོ་སོ་སོ་རང་ཉིད་ཨ་ནི་དཀའ་ངལ་འཕྲད་པའི་གནས་སྐབས་དེ་ལ་ཚུར་མི་གཞན་པ་གིས་ཕན་བཏགས་པ་ཚུར་རོགས་པ་བྱས་པ་དེ་ལ་ཕན་བཏགས་པ་ཟེར་ལབ་དགོས་ཡོད་རེད། དེ་ཡང་ཕན་བཏགས་པ་དེ་ཡང་ཕར་ཨ་ནི་ང་རང་ཚོ་དཀའ་ངལ་འཕྲད་པའི་གནས་སྐབས་དེ་ལ་རོགས་པ་བྱེད་རོགས་བྱེད་ཟེར་ནས་ཕར་ལབ་བྱས་ཚུར་ཕན་བཏགས་པ་ཚུར་རོགས་པ་བྱས་པ་དེ་འདྲ་ཅིག་ལ་ཕན་བཏགས་པ་ཟེར་ལབ་དགོས་ཡོད་རེད། དེ་ནས་ད་དེ་ལ་ཕར་ལན་འདེབས་ཟེར་ན་ལན་འདེབས་གང་ཡིན་པ་ཟེར་ལབ་དུས་སྐབས་སུ་ལན་འདེབས་ཟེར་དུས་ཕར་ལན་སློག་པ་དེ་ལ་ལབ་ཡོད་རེད། ཕར་ལན་སློག་པ་དེ་ལ། ད་སོ་སོ་རང་ཉིད་ལ་ཚུར་སོ་སོ་རང་ཉིད་དཀའ་ངལ་འཕྲད་པའི་གནས་སྐབས་དེ་ལ་ཚུར་རོགས་པ་བྱས་པ་ནང་བཞིན། ད་མི་ཕར་ཕྱོགས་གཞན་པ་དེ་དཀའ་ངལ་འཕྲད་པའི་གནས་སྐབས་དེ་ལ་ཨ་ནི་ཕར་ལན་སློག་པ། ཕར་ཨ་ནི་རོགས་པ་བྱས་པ། ཕར་ཨ་ནི་ཕན་ཐོགས་བྱས་པ་དེ་ལ་ལན་འདེབས་ཟེར་ལབ་པ་རེད། ལན་འདེབས། བྱས་ཙང་གང་ཡིན་པ་ཟེར་ལབ་དུས་སྐབས་སུ་ལ་དེ་འདྲའི་ཨ་ནི་རོགས་པ་བྱས་པའི་བྱ་བ་གང་ཡིན་པ་ཟེར་ལབ་ཡོད་རེད། སོ་སོ་རང་ཉིད་ཀྱིས་ཕར་ལན་སློག་ཡ། ཕར་རོགས་པ་བྱེད་པ། ཕར་ཕན་བཏགས་ཡ་གི་བྱ་བ་གང་ཡིན་པ། ཨ་ནི་དེ་ཡང་རེ་ཞིག་སྨྲ་འོས་ན་ཟེར་ལབ་དུས་སྐབས་སུ་ལ་ག་རེ་ལབ་ཡོད་རེད་ལབ་པ་ཡིན་ན། དེ་འདྲའི་བྱ་བ་དེ་ལ་ང་རང་ཚོ་གིས་རེ་ཞིག་བསྔགས་འོས་པ། བསྟོད་ར་གཏོང་འོས་པ་དང་བསྔགས་བརྗོད་བྱེད་འོས་པ་དེ་འདྲ་ཅིག་ཡིན་པ་ཡིན་ན་ཟེར་ལབ་ཡོད་རེད། དེ་ཡང་རེ་ཞིག་བསྔགས་འོས་པ་ཟེར་ན་དེ་ཡང་ཟེར་ན་དེ་འདྲའི་གི་བྱ་བ་དེ་ལ་ཡང་རེ་ཞིག་ཟེར་ན་གནས་སྐབས། བསྔགས་འོས་ན་ཟེར་ན་ཨ་ནི་བསྟོད་བསྔགས་གཏོང་འོས་པ་དང་ཨ་ནི་བསྟོད་ར་གཏོང་འོས་པ་དེ་འདྲ་ཅིག་ཡིན་པ་ཡིན་ན་ཟེར་ལབ་པ་རེད། ན་སྒྲ་དེ། ད་ག་རེ་རེད་ཟེར་ལབ་པ་ཡིན་ན། ང་རང་ཚོ་ཨ་ནི་མི་གཞན་པ་སོ་སོ་རང་ཉིད་དཀའ་ངལ་འཕྲད་པའི་གནས་སྐབས་དེ་ལ་ཨ་ནི་སྐྱོ་བའི་གནས་སྐབས་དེ་ལ་ཨ་ནི་མི་གཞན་པ་གིས་ཚུར་ཕན་བཏགས་པ་ཚུར་རོགས་པ་བྱས་ཡོད་རེད་བ། ད་དེ་རོགས་པ་བྱེད་མཁན་གྱི་མི་དེ་ལ་ཕར་དྲིན་ལན་འཇལ་བ། ད་དྲིན་ལན་འཇལ་བ་དེ་ལ་ཕར་དྲིན་ལན་སོ་སོ་རང་ཉིད་ཀྱི་ངོས་ནས་ཕར་ཡག་པོ་བྱས་ཕར་ཕན་བཏགས་དེ་འདྲ་དྲིན་ལན་འཇལ་བ་དེ་ལ་ད་མི་སུ་དང་སུ་ཡིན་ན་ཡང་ག་ལབ་རེད། ད་ང་རང་ཚོ་འཇིག་རྟེན་པ་མི་སུ་དང་སུ་ཡིན་ན་ཡང་ཚང་མ་གིས་ད་ཡག་པོ་རེད་དངོས་གནས་ཧང་སང་ཡ་རེད་ཟེར་ནས་ང་རང་ཚོ་བསྟོད་ར་གཏོང་རོགས་བ། བྱས་ཙང་དེ་ལབ་ཡོད་རེད། དེ་འདྲའི་གི་བྱ་བ་བྱེད་པ་དེ་ལ་ཕར་དྲིན་ལན་འཇལ་ཡག་གི་བྱ་བ་གང་ཡིན་པ། ཕར་ཕན་བཏགས་ཡག་གི་བྱ་བ་གང་ཡིན་པ་དེ་ལ་ཨ་ནི་བསྔགས་འོས་པ་དང་བསྟོད་ར་གཏོང་འོས་པ་དེ་འདྲ་ཅིག་ཡིན་པ་ཡིན་ན་ཟེར་ལབ་པ་རེད། ད་བྱང་ཆུབ་སེམས་དཔའ་གིས་བྱས་པའི་གི་བྱ་བ་དེ་ལ་ཨ་ནི་བཤད་མི་དགོས་ཡ་རེད། བཤད་མི་དགོས་ཡ་རེད། བསྟོད་ར་གཏོང་འོས་པ་ཡིན་པ་རེད་ལབ་ཡོད་རེད། ད་དེ་དཔེར་ན་ཚིག་རྐང་གསུམ་པ་དང་བཞི་པ་གཉིས་དེ་གི་དོན་དག་དེ་རེད། ཚིག་རྐང་གསུམ་པ་དང་བཞི་པ་གཉིས་དེ་གི་བྱང་ཆུབ་སེམས་དཔའི་གི་བྱ་བ་དེ་བཤད་ཀྱི་ཡོད་རེད། མ་བཅོས་ལེགས་པར་བྱས་པ་ཡི། བྱང་ཆུབ་སེམས་དཔའ་སྨོས་ཅི་དགོས་ཟེར་ལབ་དུས་སྐབས་སུ་ལ། ད་འདིའི་སྒང་ནས་ང་རང་ཚོ་འཇིག་རྟེན་པ་དེ་ཚོ་གིས་སོ་སོ་རང་ཉིད་དཀའ་ངལ་འཕྲད་པའི་གནས་སྐབས་དེ་ལ་ཨ་ནི་རོགས་པ་བྱེད་རོགས་ཟེར་ནས་ཕར་མི་གཞན་པ་ལ་ཕར་རེ་བ་བརྒྱབ་པ་ནང་བཞིན་མི་གཞན་པ་དེ་གིས་ཚུར་རོགས་པ་བྱས་ཕན་བཏགས། དེ་ལ་ཕར་དྲིན་ལན་འཇལ་བ། ད་དེ་འདྲའི་དྲིན་ལན་འཇལ་བ་གི་བྱ་བ་གང་ཡིན་པ་དེ་ལ་ཨ་ནི་རེ་ཞིག་བསྔགས་འོས་པ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའ་གི་བྱ་བ་དེ་ལ་དེ་བཤད་མི་དགོས་ཡ་རེད་ཟེར་ལབ་ཀྱི་ཡོད་རེད་བ། ད་དེ་ཨ་ནི་ལབ་མི་དགོས་ཡ། ལབ་དགོས་ཡ་ཁོ་རང་ཡོད་མ་རེད་ལབ་ཡ་དེ་འདི་རེད་ད། ཚིག་རྐང་གསུམ་པ་དང་བཞི་པ་གཉིས་དེ་གིས་བསྟན་ཡོད། མ་བཅོས་ལེགས་པར་བྱས་པ་ཡི། བྱང་ཆུབ་སེམས་དཔའ་སྨོས་ཅི་དགོས། མ་བཅོས་ཟེར་ན་ད་ང་ལ་རོགས་པ་བྱེད་རོགས་ཟེར་ནས་ཕར་ལབ་མ། ཕར་རེ་བ་མ་ཞུས་པ། ཕར་མ་ཞུས་པ་ལབ་ཡོད། ཕར་མ་ཞུས་པ་ད་ལྟ་ཚུར་ལེགས་པར་བྱས་པ་ཟེར་ན་ད་ལྟ་ཚུར་སོ་སོ་སེམས་སོ་སོ་ཙམ་མ་རེད། ད་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་པར་བྱེད་པ། སེམས་ཅན་ཐམས་ཅད་ལ་རོགས་པ་བྱེད་པ། སེམས་ཅན་ཐམས་ཅད་ལ་ཕན་ཐོགས་བྱེད་པ། དེ་འདྲའི་བྱེད་ཤེས་ཀྱི་ལབ་རེད། ཡ་གོ་ཡིས་དེ་གི། ལེགས་པར་བྱས་པ་ཡིས་ཟེར་ཏེ་ཡིས་དེ་གི་དེ་འདྲའི་གི་ཕན་ཐོགས་བྱེད་ཤེས་རོགས་པ་བྱེད་ཤེས་ཀྱི་ཨ་ནི་བྱང་ཆུབ་སེམས་དཔའ་དེ་ལ་ཨ་ནི་སྨོས་ཅི་དགོས་ཟེར་ལབ་དགོས་ཟེར་ལ། ཨ་ནི་བསྟོད་ར་གཏོང་འོས་པ་དང་ཨ་ནི་བསྔགས་བརྗོད་བྱེད་འོས་པ་དེ་བཤད་མི་དགོས་ཡ་རེད། ད་ང་རང་ཚོ་ལབ་མི་དགོས་ཡ་རེད་ལབ་ཡོད་རེད། གང་ཡིན་ཟེར་ན་ང་རང་ཚོ་གི་འཇིག་རྟེན་པ་གཅིག་གིས་མི་གཞན་པ་ལ་ཕན་ཐོགས་བྱེད་ཡ་དང་རོགས་པ་བྱེད་པ་ཡིན་ན། ཡང་མིན་ན་སོ་སོ་རྒྱུ་མཚན་གཅིག་ལ་བརྟེན་ནས་རོགས་པ་བྱེད་དགོས་ཀྱི་འདུག་བ། བྱེད་ཀྱི་འདུག་བ། ང་རང་ཚོ་ད་ལྟ་ན་ཧ་གོ་རུ་བ། ཡང་མིན་ན་ཁེ་ཕན་གཅིག་གི་ཆེད་དུ་ལབ་པ། ཁེ་ཕན་གཅིག་གི་ཆེད་དུ་རོགས་པ་བྱེད་པ། ཡང་མིན་ན་སོ་སོ་རང་ཉིད་ལ་ཚུར་སྔར་རོགས་པ་བྱས་མྱོང་བ་ཙང་དེ་འདྲ་གི་རྒྱུ་མཚན་དེ་ལ་བརྟེན་ནས་ཕར་རོགས་པ་བྱེད་པ། བྱས་ཙང་གཙོ་བོ་མཐར་གཏུགས་ན་སོ་སོ་རང་ཉིད་ལ་ཐུག་གི་འདུག་བ། བྱས་ཙང་བྱང་ཆུབ་སེམས་དཔའ་ཟེར་བ་དེ་དེ་འདྲ་ཅིག་ཁྱོན་ནས་ཡོད་མ་རེད། རང་ཉིད་རྒྱུ་མཚན་དུ་བྱས་ནས་ཨ་ནི་མི་གཞན་པ་ལ་རོགས་པ་བྱེད་ཀྱི་ཡོད་མ་རེད། གཙོ་བོ་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་ཡག་གི་ཀུན་སློང་དང་ཨ་ནི་སེམས་ཀྱིས་བསྐྱངས་ནས་ཨ་ནི་སེམས་ཅན་ཐམས་ཅད་ལ་རོགས་པ་དང་ཕན་བདེ་སྒྲུབ་ཀྱི་ཡོད་རེད། བྱས་ཙང་ཀུན་སློང་གི་ཆ་ནས་རྦད་དེ་ཁྱད་པར་ཆེན་པོ་ཤོར་བསྡད་ཡོད་རེད། བྱས་ཙང་འོ་དེ་ཆགས་བསྡད་ཡོད་རེད། ད་གང་ལྟར་ཡང་ང་རང་ཚོ་ཨ་ནི་སོ་སོ་རང་ཉིད་རྒྱུ་མཚན་དུ་བྱས་ནས་མི་གཞན་པ་ལ་ཕར་དྲིན་ལན་འཇལ་བ་དེ་འདྲའི་བྱ་བ་ཅིག་ལ་ཨ་ནི། བསྟོད་ར་གཏོང་འོས་པ་དང་བསྔགས་བརྗོད་བྱེད་འོས་པ་དེ་འདྲ་ཅིག་ཡིན་པས་ན་ཨ་ནི་བྱང་ཆུབ་སེམས་དཔའ་ལ་ཕར་རོགས་པ་བྱེད་རོགས་ཟེར་ཕར་ལབ་མི་དགོས་ཡ། ཕན་ཐོགས་བྱེད་པ་རོགས་པ་བྱེད་པ་རོགས་པ་བྱེད་མཁན་གྱི་བྱང་ཆུབ་སེམས་དཔའ་དེ་ལ་ཨ་ནི་བསྟོད་ར་གཏོང་འོས་པ་དང་བསྔགས་བརྗོད་བྱེད་འོས་པ་དེ་བཤད་མི་དགོས་ཡ་རེད་ཟེར་ལབ་ཀྱི་ཡོད་རེད། འོ་དེ་རེད། ད་ཤོ་ལོ་ཀ་25་དེ་གི་ཨ་ནི་དོན་དག་དེ་འོ་ད་དེ་འདྲ་ཆགས་བསྡད་ཀྱི་འདུག་དེ་ནས་ཤོ་ལོ་ཀ་26་དེ་གི་དོན་དག་དེ་མ་ཅིག་ཞུས་པ་ཡིན་ན། འགྲོ་བ་ཉམས་སད་མནར་མེད་ཟས་གྱུར་པ། སྐད་ཅིག་ཟས་ཙམ་སྦྱིན་པར་བྱེད་པ་ཡང་། སྦྱིན་པར་བྱེད་པ་དང་། གཉིད་ཀྱིས་ཉེན་ཆེན་འགྲངས་པར་བྱེད་པ་ཡང་། དགེ་བ་བྱས་པ་ཡིན་ཞེས་སྐྱེ་བོས་བཀུར། སེམས་ཅན་གྲངས་མཐའ་ཡས་ལ་དུས་རིང་དུ། བདེ་བར་གཤེགས་ཀྱི་བདེ་བ་བླ་ན་མེད། ཡིད་ལ་བསམ་པ་མཐའ་དག་རྫོགས་བྱེད་པ། རྟག་ཏུ་སྦྱིན་པ་ལྟ་ཞིག་སྨོས་ཅི་དགོས། ད་འདི་ལ་ཤོ་ལོ་ཀ་གཉིས་ཡོད་རེད། ད་ཤོ་ལོ་ཀ་དང་པོ་དེ་གི་འགྲེལ་བཤད་དེ་བརྒྱབ་པ་ཡིན་ན། འགྲོ་བ་ཉམས་སད་མནར་མེད་ཟས་གྱུར་པ་ཟེར་ལབ་དུས་སྐབས་སུ་ལ། འགྲོ་བ་ཉམས་སད་ལབ་དུས་སྐབས་སུ་ལ། མི་ཁ་ཤས་ལབ་ཡོད་རེད། ཡང་མིན་ན་སེམས་ཅན་ཁ་ཤས་ཟེར་ལབ་ཡོད་རེད། ད་ང་རང་ཚོ་འཇིག་རྟེན་ཕལ་པ་ཅིག་གིས་སྦྱིན་པ་གཏོང་བ་ཡིན་ན། སྦྱིན་པ་གཏོང་ས་གི་ཡུལ་དེ་ཡང་མིན་ན་མི་ཁ་ཤས། ཡང་མིན་ན་དུད་འགྲོ་ཁ་ཤས། སེམས་ཅན་ཁ་ཤས། དེ་འདྲ་ཅིག་གྲངས་ཀ་བརྒྱབ་ཐུབ་ཡ་ཅིག་ཡོད་རེད། ད་ང་རང་ཚོ་མར་སྦྱིན་པ་གཏོང་ས་གི་ཡུལ་ཅིག་ཡོད་རེད་བ། སེམས་ཅན་ཅིག་ཡོད་རེད་བ། དེ་ལབ་ཡོད་རེད། འགྲོ་བ་ཉམས་སད་ལབ་དུས་སྐབས་སུ་ལ་སྦྱིན་པ་གཏོང་ས་གི་ཡུལ་སེམས་ཅན་ཁ་ཤས། ཡང་མིན་ན་མི་ཁ་ཤས། ད་དེ་ཚོ་ལ་སྦྱིན་པ་གཏོང་ཡ་གི་རྫས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། མནར་མེད་ཟས། མནར་མེད་ཟས་ལབ་པ་ཡིན་ན་ང་རང་ཚོ་ཟས་ཕལ་པ་ནམ་ཞག་རྒྱུན་དུ་བེད་སྤྱོད་གཏོང་བསྡད་ཡ་གི་ཟས། དཔེར་ན། ཞོགས་ཀས་ཟ་ཡ་འདྲ་བོ་ཆ་མཚོན་པ་ཡིན་ན་བག་ལེབ། ད་ག་ནང་བཞིན་གྱི་ཉིན་གུང་ཁ་ལག་འདྲ་བོ་ཡིན་ན་ཟས། ག་ལབ་རེད། ཚོད་མ་དང་དར་ལེབ། ད་དེ་འདྲ་འདྲ་བོ་ཅིག་ལ་ཨ་ནི་མནར་མེད་ཟས་ལབ་ཡོད་རེད། ད་དེ་འདྲའི་གི་ང་ཚོ་སྦྱིན་པ་གཏོང་ས་གི་ཡུལ་འགྲོ་བ་ཁ་ཤས། དུད་འགྲོ་ཁ་ཤས། མི་ཁ་ཤས་ལ་ཨ་ནི་ཟས་ཕལ་པ་ཨ་ནི་མནར་མེད་ཟས། དཔེར་ན་བག་ལེབ་འདྲ་བོ་ཅིག་སྦྱིན་པར་བྱེད་པ། དེ་ཡང་སྦྱིན་པར་བྱེད་པ་དེ་ཡང་སྐད་ཅིག་ཟས་ཙམ་སྦྱིན་པར་བྱེད་པ། དེ་འདྲའི་གི་ཟས་དེ་ཡང་སྐད་ཅིག་ཟས་ཙམ། དེ་འདྲའི་གི་ཕར་ཟས་སྦྱིན་པ་བཏང་ཡག་གི་ཟས་དེ་ཡང་སྐད་ཅིག་ཟས་རེད། སྐད་ཅིག་ཙམ་གྱི་ཟས་རེད། སྐད་ཅིག་ཟས། སྐད་ཅིག་ཟས་ཙམ་ལབ་འདུག་བ། སྐད་ཅིག་ཟས་ཙམ་ལབ་དུས་སྐབས་སུ་ལ། ཨ་ནི། ད་སྦྱིན་པ་གཏོང་ས་དེ་ཡང་ཐེངས་མ་གཅིག་ཙམ་ལབ་ཡོད་རེད། དཔེར་ན། ད་ཉིན་གུང་ཁ་ཞོགས་ཀས་ཁ་ལག་ཡིན་ན་ཞོགས་ཀས་ཁ་ལག་གཅིག་པོ། ཉིན་གུང་ཁ་ལག་ཡིན་ན་ཉིན་གུང་ཁ་ལག་གཅིག་པོ། ཡང་མིན་ན་དགོང་དག་ཁ་ལག་ཡིན་ན་དགོང་དག་ཁ་ལག་གཅིག་པོ། ཐེངས་མ་གཅིག་ཙམ། ཐེངས་མ་གཅིག་ཙམ་སྦྱིན་པར་བྱེད་པ་དང་ཟེར་ལབ་ཡོད་རེད། དེ་ཡང་ཨ་ནི་སྦྱིན་པ་གཏོང་ས་གི་ཡུལ་དེ་ལ་ད་སྦྱིན་པ་གཏོང་དུས་སྐབས་སུ་ལ་སྦྱོར་བ་གི་ཆ་ནས་ཡང་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། གཉིད་ཀྱིས། གཉིད་ཀྱིས་ཟེར་ན་མཐོང་ཆུང་བྱེད་པ། ཡང་མིན་ན་སོ་སོ་སེམས་ལ་ཡང་ཨ་ནི་བྱམས་བརྩེ་དང་སྙིང་རྗེ་མེད་པ། ད་ག་ནང་བཞིན་གྱི་གདོང་ལ་ཡང་འཛུམ་མདངས་མེད་པ། ད་ག་ནང་བཞིན་གྱི་ཨ་ནི་ངག་གི་ཐོག་ནས་ཡང་ཨ་ནི་ཚིག་རྩུབ་པོ་དང་དེ་འདྲའི་གི་ཆ་ནས་ཕར་སྦྱིན་པར་བྱེད་པ། དེ་འདྲ་སྦྱིན་པར་བྱེད་པ་ཅིག་ལ་ནི། སྦྱིན་པར་བྱེད་པ་ཅིག་ལ་གཉིད་ཀྱིས་ཟེར་ལབ་ཡོད་རེད། ད་དེ་འདྲའི་གི་ཨ་ནི་སྦྱིན་པར་བྱེད་ཡག་གི་རྫས་དེ་ཡང་རྫས་དེ་གི་ནུས་པ་དེ་ཡང་ཨ་ནི་ག་རེ་ཡོད་རེད་ཟེར་ལབ་པས་ན། ཉེས་བྱས་འགྲངས་པར་བྱེད། ཉེས་བྱས་འགྲངས་པར་བྱེད་པ། ཉེས་བྱས་འགྲངས་པར་བྱེད་པ་ཡང་། དེ་འདྲའི་གི་ཨ་ནི་སྦྱིན་པ་བཏང་ཡ་ཕ། གཞན་ལ་ནི་ཁ་ལག་སྤྲད་པ་དེ་གིས་དཔེར་ན་ཞོགས་ཀས་ཁ་ལག་བག་ལེབ་འདྲ་བོ་ཅིག་སྤྲད་པ་ཡིན་ན་ཞོགས་ཀས་ཁ་ལག་བག་ལེབ་སྤྲད་པ་དེ་གིས་ད་ཉི་མ་ཕྱེད་ཀ་ཅིག་གྲོད་ཁོག་རྒྱགས་པར་བྱེད་ཀྱི་རེད། རྒྱགས་པར་བྱེད་པ་ཡང་། ཨ་ནི་དེ་འདྲའི་གི་བཀྲ་ཤིས་ཀྱི་ད་དགེ་བ་བྱས་པ་ཡིན་ཞེས་སྤྱི་བོས་བཀུར་ཟེར་ལབ་དུས་སྐབས་སུ་ལ། ཨ་ནི་དེ་འདྲའི་གི་ཨ་ནི་སྦྱིན་པ་གཏོང་མཁན་གྱི་མི་དེ་ལ་ཡང་ང་རང་ཚོ་ག་རེ་ལབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་ཁོ་གིས་དེ་རིང་མི་སྤྲང་པོ་དེ་ཚོ་ལ་སྦྱིན་པ་བཏང་སོང་ཟེར། ཨ་ནི་དགེ་བ་ཞེ་པོ་ཅིག་བསགས་སོང་ཟེར་ནས་ང་རང་ཚོ་ག་དུས་ཡིན་ན་ཨ་ནི་འདུག་སེ་བྱས་ནས་བརྩི་འཇོག་བྱེད་པ་དང་གུས་ཞབས་བྱེད་པ་དང་བསྟོད་ར་གཏོང་བ་དང་བསྔགས་བརྗོད་བྱེད་ཀྱི་རེད་ཟེར་ལབ་ཀྱི་ཡོད་རེད། གང་ཡིན་ཟེར་ན་ད་ག་རེ་ལབ་སོང་། སྦྱིན་པ་གཏོང་ས་གི་ཡུལ་དེ་འགྲོ་བ་ཁ་ཤས། མི་ཁ་ཤས། སྤྲང་པོ་ཁ་ཤས་ཅིག་དེ་འདྲའི་གི་ཨ་ནི་སྦྱིན་པ་གཏོང་ཡག་གི་རྫས་དེ་ཡང་ཨ་ནི་ག་རེ་ལབ་དགོས་རེད། ནར་མའི་ཟས་ནམ་རྒྱུན་རྒྱུན་དུ་བེད་སྤྱོད་གཏོང་བསྡད་ཡག་ཟས་ཕལ་པ། དཔེར་ན་བག་ལེབ་འདྲ་བོ་ཅིག་དེ་འདྲ་ཅིག་སྦྱིན་པ་གཏོང་བ་བྱས། དེ་ཡང་སྦྱིན་པ་གཏོང་ཡག་དེ་ཡང་ཐེངས་མ་གཅིག་ཙམ་ཟ་ཡག་ཡོད་དུས་ཀྱང་། ཨ་ནི་ཐེངས་མ་གཅིག་ཙམ་ཟ་བ་ཡིན་ན་རྫོགས་འགྲོ་ཡ་ཟད་འགྲོ་ཡ་དེ་འདྲ་ཅིག་སྦྱིན་པར་བྱེད་པ། དེ་ཡང་སྦྱིན་པ་ཕར་དེ་འདྲའི་བག་ལེབ་དེ་ཕར་སྦྱིན་པ་གཏོང་བའི་སྐབས་དེ་ལ་ཡང་ཨ་ནི་སེམས་ཀྱི་ཐོག་ལ་ཨ་ནི་སེམས་ཀྱི་ནང་ལ་བྱམས་བརྩེ་དང་སྙིང་རྗེ་མེད་པ། ད་ག་ནང་བཞིན་གྱི་ཨ་ནི་བརྩི་བཀུར་དང་གུས་ཞབས་མེད་པ། ད་ག་ནང་བཞིན་གྱི་ངག་གི་ཐོག་ནས་ཡང་ཨ་ནི་ཚིག་རྩུབ་པོ་སྒོ་ནས་ཕར་སྦྱིན་པ་གཏོང་བ་ཡ། དེ་འདྲའི་གི་ཨ་ནི་སྦྱིན་པ་གཏོང་བཞག་ཡག་གི་ཨ་ནི་བག་ལེབ་དེ་གི་ཡང་ཨ་ནི་སེམས་ཅན་སེམས་ཅན་ཟེར་ན་མི་འདུག་ཨ་ནི་སྤྲང་པོ་དེ་ཚོ་ལ་ཉི་མ་ཕྱེད་ཀ་ཅིག་གྲོད་ཁོག་རྒྱགས་ཡ། དེ་འདྲ་ཅིག་བྱས་པ་ཡིན་ན་ཡང་ཨ་ནི་སེམས་སྦྱིན་པ་གཏོང་མཁན་གྱི་མི་དེ་ལ་ཨ་ནི་དགེ་བ་བྱས་པ་ཡིན་ཞེས་ཨ་ནི་སྐྱེ་བོ། ད་སྐྱེ་བོ་ཟེར་ན་སེམས་ཅན་གཞན་པ་དེ་ཚོ་མི་གཞན་པ་དེ་ཚོ་གིས་ཨ་ནི་ག་དུས་ཡིན་ན་བསྟོད་ར་དང་བསྟོད་བསྔགས་དང་བསྔགས་བརྗོད་བྱེད་ཀྱི་རེད། བརྩི་བཀུར་བྱེད་ཀྱི་རེད། བརྩི་འཇོག་བྱེད་ཀྱི་རེད། གལ་སྲིད་དེ་འདྲ་ཙམ་ཞིག་ལ་ཨ་ནི་བརྩི་འཇོག་བྱས་པ་ཡིན་ན། བརྩི་འཇོག་བྱེད་དགོས་ཀྱི་ཡོད་ན། ཨ་ནི་བྱང་ཆུབ་སེམས་དཔའ་གི་སྦྱིན་པ་གཏོང་པ་དེ་ལ་ཨ་ནི་བཤད་མི་དགོས་ཡ་རེད་ད། བསྟོད་ར་གཏོང་འོས་པ་ཡིན་པ་རེད། བཤད་མི་དགོས་རེད། བཤད་མི་དགོས་ཡ་རེད་ཟེར་ལབ་ཀྱི་ཡོད། ད་ཚིག་རྐང་ཤོ་ལོ་ཀ་ཐ་མ་དེ་གི། གང་ཡིན་ཟེར་ན། རྒྱུ་མཚན་གང་ཡིན་ཟེར་ན། སེམས་ཅན་གྲངས་མཐའ་ཡས་ལ་དུས་རེ་འདི་ད་བྱང་ཆུབ་སེམས་དཔའ་གི་སྦྱིན་པ་གཏོང་ས་གི་ཡུལ་བཤད་ཀྱི་ཡོད་རེད་ད། སེམས་ཅན་གྲངས་མཐའ་ཡས་ལ་དུས་རེ་འདི། བདེ་བར་གཤེགས་ཀྱི་བདེ་བ་བླ་ན་མེད། ཡིད་ལ་བསམ་པ་མཐའ་དག་རྫོགས་བྱེད་པ། རྟག་ཏུ་སྦྱིན་པ་ལྟ་ཞིག་སྨོས་ཅི་དགོས་ཟེར་ན། ད་བྱང་ཆུབ་སེམས་དཔའ་གི་སྦྱིན་པ་གཏོང་ས་གི་ཡུལ་དེ་ལ་སེམས་ཅན་གྲངས་མཐའ་ཡས་པ། སེམས་ཅན་གྲངས་ཀ་བརྒྱབ་ན་འཇལ་མི་ཐུབ་ཡ་སེམས་ཅན་ཐམས་ཅད་ཆགས་བསྡད་ཀྱི་ཡོད་རེད། སེམས་ཅན་གྲངས་མཐའ་ཡས་ལ། དེ་ཡང་ཨ་ནི་སྦྱིན་པ་གཏོང་ཡག་གི་དུས་ཚོད་དེ་ཡང་རྦད་དེ་དུས་ཡུན་རིང་པོ། སངས་རྒྱས་མ་ཐོབ་ཀྱི་བར་དུ། འཁོར་བ་ཇི་སྲིད་མ་སྟོངས་ཀྱི་བར་དུ་ལ་ཨ་ནི་སྦྱིན་པ་གཏོང་དགོས་རེད། དེ་ཡང་སྦྱིན་པ་གཏོང་ས་གི་སྦྱིན་པ་གཏོང་ཡག་གི་རྫས་དེ་ཡང་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་པ་ཡིན་ན། བདེ་བར་གཤེགས་ཀྱི་ཟེར་ན། བདེ་བར་གཤེགས་ཟེར་ན་སངས་རྒྱས་ལབ་ཡོད་རེད། དེ་ཡང་བདེ་བར་གཤེགས་ཀྱི་བླ་ན་མེད་ཟེར་ན། སངས་རྒྱས་ཀྱི་གོ་འཕང་བདེ་བ་བླ་ན་མེད་པ། སྦྱིན་པ་གཏོང་ཡག་གི་རྫས་དེ་སངས་རྒྱས་ཀྱི་གོ་འཕང་བདེ་བ་བླ་ན་མེད་པ་དེ་སྦྱིན་པར་བྱེད་ཀྱི་རེད། བྱང་ཆུབ་སེམས་དཔའ་གི་སྦྱིན་པ་གཏོང་ས་གི་ཡུལ་དེ་སེམས་ཅན་ཐམས་ཅད། སེམས་ཅན་གྲངས་མཐའ་ཡས་པ། གྲངས་ཀ་བརྒྱབ་ན་འཇལ་མི་ཐུབ་ཡ། དེ་ཡང་དུས་ཚོད་ཀྱི་ཆ་ནས་བཤད་པ་ཡིན་ན་དུས་ཚོད་སངས་རྒྱས་མ་ཐོབ་ཀྱི་བར་དུ། འཁོར་བ་ཇི་སྲིད་མ་སྟོངས་ཀྱི་བར་དུ་ལ་སྦྱིན་པ་གཏོང་དགོས་རེད། དེ་ཡང་སྦྱིན་པ་གཏོང་ས་གི་གཏོང་ཡག་གི་རྫས་དེ་ཡང་ཨ་ནི་སངས་རྒྱས་ཀྱི་གོ་འཕང་བདེ་བ་བླ་ན་མེད་པ། བདེ་བར་གཤེགས་ཀྱི་བླ་ན་མེད་པ་དེ་ཨ་ནི་སྦྱིན་པར་བྱེད་ཀྱི་རེད། དེ་འདྲའི་སྦྱིན་པ་བྱེད་པ་ལ་བརྟེན་ནས་དེ་འདྲའི་ཨ་ནི་ད་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁོ་རང་གི་བྱེད་ལས་འདི་མ་སོང་ན་བྱེད་ལས་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་ཡིན་ན། ཨ་ནི་སེམས་ཅན་ཐམས་ཅད་ཀྱི་ཡིད་ལ་བསམ་པ་མཐའ་དག་དེ། ད་སེམས་ཅན་ཐམས་ཅད་ཀྱི་འདོད་དོན་ཐམས་ཅད་དེ་འགྲུབ་པར་བྱེད་པ་རྫོགས་པར་བྱེད་ཀྱི་རེད། རེ་འདུན་ག་རེ་ཡོད་པ་ཡིན་ན་ཡང་སེམས་ཅན་ཐམས་ཅད་ཀྱི་སེམས་ནང་ལ་བསམ་གཏན་ག་རེ་ཡིན་ན་བསམ་གཏན་ཐམས་ཅད་འགྲུབ་པར་བྱེད་པ་རྫོགས་པར་བྱེད་ཀྱི་རེད། དེ་ལབ་ཀྱི་ཡོད་རེད། གང་ཡིན་ཟེར་ན་དེ་འདི་གང་དེ་ལ་ང་རང་ཚོ་ཨ་ནི་མི་ཕལ་པ་དེ་ཚོ་གི་ང་རང་ཚོ་སྐྱེ་བོ་ཕལ་པ་དེ་ཚོ་གི་སྦྱིན་པ་གཏོང་དུས་སྐབས་སུ་ལ་དཔེར་ན་ད་ཟས་བག་ལེབ་འདྲ་བོ་ཅིག་སྦྱིན་པ་གཏོང་བ་ཡིན་ན་དེ་འདྲའི་བག་ལེབ་དེ་གི་བྱེད་ལས་དེ་གི་བག་ལེབ་དེ་གི་ཉི་མ་ཕྱེད་ཀ་ཅིག་གྲོད་ཁོག་འགྲངས་པར་བྱེད་པ་གྲོད་ཁོག་རྒྱགས་པར་བྱེད་པ་དེ་འདྲ་བྱེད་ཀྱི་རེད། ལགས་སོ། ད་ད་ལྟ་བྱང་ཆུབ་སེམས་དཔའ་དེ་གི་སྦྱིན་པ་གཏོང་ཡག་གི་རྫས་དེ་གིས་ཨ་ནི་སེམས་ཅན་ཐམས་ཅད་ཀྱི་བསམ་པ་མཐའ་དག་རྫོགས་པར་བྱེད་ཀྱི་འདོད་དོན་ཐམས་ཅད་འགྲུབ་པར་བྱེད་ཀྱི་རེད། འོ་དེ་ལབ་ཡོད། དེ་ནས་རྟག་ཏུ་སྦྱིན་པ་ལྟ་ཞིག་སྨོས་ཅི་དགོས་ཟེར་ལབ་དུས་སྐབས་སུ་ལ། དེ་ནས་ག་དུས་ཡིན་ན་ད་སྦྱིན་པའི་བྱ་བ་བྱེད་ཀྱི་རེད། སྦྱིན་པའི་བྱ་བ་བྱེད་དུས་སྐབས་སུ་ལ་ཡང་ཨ་ནི་བྱང་ཆུབ་སེམས་དཔའ་གིས་ཨ་ནི་སེམས་ལ་བརྩེ་བ་དང་སྙིང་རྗེ། ད་ག་ནང་བཞིན་གྱི་ཨ་ནི་གུས་ཞབས། ད་ག་ནང་བཞིན་གྱི་ཨ་ནི་ད་ངག་གི་ཐོག་ནས་ཡང་ཨ་ནི་ཚིག་འཇམ་པོའི་སྒོ་ནས། སྙན་པར་སྨྲ་བ། ང་རང་ཚོ་ཨ་ནི་ཚིག་འཇམ་པོའི་ཐོག་ནས་ཨ་ནི་སྦྱིན་པའི་བྱ་བ་བྱེད་ཀྱི་རེད། དེ་འདྲ་བྱེད་ཀྱི་ཡོད་པ་ཡིན་ཙང་ཨ་ནི་ལྟ་ཞིག་སྨོས་ཅི་དགོས་ཟེར་ན། དེ་འདྲ་བྱེད་ཀྱི་ཡོད་པ་ཡིན་ཙང་ཨ་ནི་བྱང་ཆུབ་སེམས་དཔའ་ལ་དེ་འདྲའི་སྦྱིན་པའི་བྱ་བ་བྱེད་མཁན་གྱི་བྱང་ཆུབ་སེམས་དཔའ་དེ་ལ་ཨ་ནི་བརྩི་བཀུར་བྱེད་འོས་པ་དང་། བསྟོད་ར་གཏོང་འོས་པ་དང་གུས་བཀུར་བྱེད་འོས་པ་དེ་བཤད་མི་དགོས་ཡ་རེད། ང་རང་ཚོ་གི་ལབ་མི་དགོས་ཡ་རེད་ཟེར་ལབ་ཀྱི་ཡོད་རེད། འོ་ད་ལྟ་ཆགས་བསྡད་ཀྱི་འདུག་རྣམ་པ་ཚོ་ཨ་ནི་ད་ཤོ་ལོ་ཀ་26་དེ་གི་དོན་དག་དེ་འོ་ད་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་རིང་ཤོ་ལོ་ཀ་25་དང་26་གཉིས་འགྲེལ་བཤད་རྒྱག་ཡ་དེ་གི་ཨ་ནི་རྣམ་པ་ཚོ་ལ་ཕན་ཐོགས་ཡོང་བའི་རེ་བ་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་རང་ཚོ་བརྙན་ཐུང་རྗེས་མ་ནང་ལ་བསྐྱར་དུ་མཇལ་ཡོང་། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས།